ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་རོབ་རྒྱལ་ཁབ་དེ་བཞིན་གྱི་ཨ་མི་རི་ཀ་ད་དེ་ཚོ་གི་བར་ལ་གནད་དོན་གཅིག་ཛ་དྲག་ཧ་ཅང་གི་ཆེན་པོ་འགྲོ་གི་ཡོད་པ་མ་ཟད་པའི་གི་ར་ཤི་ཡ་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་དེ་ཉེན་བརྡ་ཧ་ཅང་གི་ཆེན་པོ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བས་ན་གོང་ཞུས་ལྟར་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་ད་དེ་བཞིན་ར་ཤི་ཡ་འདི་ཚོ་གི་བར་ལ་རྙོག་དྲ་གཅིག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་རྒྱུ་དང་། ནི་ར་ཤི་ཡ་གི་ཡིན་ན་རྒྱལ་ཁབ་འདི་ཚོ་ལ་ཧ་ཅང་གི་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཅི་ལ་ཐུག་འདུག་ཟེར་ཙམ་པ་དེ་འདྲ་གི་འབྱུང་རྩ་འདྲ་ཅིག་ཡོད་རེད་བ། དེ་ཡིན་ན་ད་2026་ཕྱི་ཟླ་3་པ་ནང་ལོགས་ཚེ་ལས། ཕྱི་ཟླ་3་པ་མ་རེད་གོ། ཕྱི་ཟླ་5་པ་ཟླ་བ་འདི་གི་ནང་ལོགས་ལ་ད་དེ་སྔོན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཨ་མི་རི་ཀ་གི་དམག་མི་ཐོད་པ་མང་པོ་ཅིག་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་ཟེར་ཡ་འདིའི་ནང་ལོགས་ལ་གཏོང་རྒྱུ་ཡིན་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོག་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དམག་མི་དེ་ཚོ་གཏོང་བཞིན་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ལས་འཕྲོས་པའི་གི་དེ་ནས་ཁོ་རང་ཚོ་བར་གི་གནས་ཚུལ་དེ་ཛ་དྲག་ཆེན་པོ་ཅིག་འགྲོ་བ་དང་ར་ཤི་ཡ་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་ཙམ་པ་ད་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་བསྐྱངས་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་ཕལ་ཆེར་21་ཡིན་བསམ་ཞིག་དེ་ལ་གསལ་བསྒྲགས་གཏོང་རྒྱུ་དེ་ཨ་མི་རི་ཀ་གིས་ཨ་ནི་དམག་མི་ཕོན་ཆེན་ཐོད་པ་མང་པོ་ཅིག་ཕོ་ལན་དུ་ནང་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་ད་ཡོངས་གྲགས་གསལ་བསྒྲགས་བསྐྱངས་ནས་ད་ལྟ་དམག་མི་དེ་ཚོ་གཏོང་བཞིན་ཚུལ་གི་ལས་ཀ་ལས་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་ནས་ར་ཤི་ཡ་གི་ཡིན་ན་ཉེན་བརྡ་ཆེན་པོ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཕོ་ལན་དེ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ཡང་ས་ཆ་དམིགས་བསལ་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཕར་ཕྱོགས་ཉེན་ཁ་ཆེ་ཤོས་ཅིག་འདྲ་དེ་ནང་ཨ་ནི་ཅིག་ར་ཤི་ཡ་ཁོ་རང་ཚོ་གི་ཡར་ཕྱོགས་སྒང་དེ་ན་ར་ཤི་ཡ་གི་དམིགས་བསལ་གི་ས་ཆ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་དང་འབྲེལ་བའི་ཐོག་ནས་ཤེས་ཡོང་དུས་ཧ་ཅང་གི་ཅི་ཟེར་དགོས་རེད་གོ་ཅིག་ཡུ་རོབ་རྒྱལ་ཁབ་ཚོ་ལས་ཐོག་དང་པོ་ཉེན་ཁ་བྱུང་བ་ཡིན་ན་ཕོ་ལན་དེ་ནས་ཅིག་ཉེན་ཁ་ཡོང་རྒྱུ་གི་གང་ལྟར་དེ་འདྲ་གི་ཉེན་ཁ་སྤྲང་མོ་ཅིག་ཆགས་འོང་དུས་ཕོ་ལན་དེ་དམིགས་བསལ་གི་ད་ས་ཆ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། ཡུ་རོབ་རྒྱལ་ཁབ་ནང་ལོགས་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་ཕི་ནང་ལ་འགྲེམས་འཇོག་ཟིན་པའི་གི་དམག་མི་ཆོས་དོང་ར་དེ་ཡིན་ན་ཁྲི་གཅིག་ཙམ་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་ཤར་དུ་དམག་མི་ཐོད་པ་གཏོང་རྒྱུ་དེ་ག་ཚོད་ཙམ་ཅིག་ཡིན་པ་བཤད་གི་འདུག་ཟེར་ཙམ་པ་ད་ཐོད་པ་གཏོང་རྒྱུ་དེ་དམག་མི་ཕལ་ཆེར་5000་ཙམ་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་སྔོན་མ་ཁོ་རང་ཚོ་གི་འཆར་གཞི་བཅོས་པ་འཆར་གཞི་དེ་དངོས་གནས་གཏོང་དགོས་ཡ་དེ་སྔོན་མ་ནས་གཏོང་དགོས་ཡ་གི་གནད་དོན་ཡོད་ས་རེད་དེ། ཡིན་པ་ཡིན་ནའི་རྒྱུ་མཚན་མང་པོ་ལ་བརྟེན་ནས་དེ་ད་དུས་ཐོག་གཏོང་མ་ཐུབ་གཏོང་མ་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་སྐབས་སུ་ལ་ཡིན་ན་དམག་མི་5000་མ་ཡིན་པ་4000་ལྷག་ཙམ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་གི་ཡོངས་གྲགས་ཐོག་ནས་དམག་མི་གཏོང་རྒྱུ་ད་ད་ལྟ་ཡིན་ན་གཏོང་རྒྱུ་གི་ལས་ཀ་ལས་བཞིན་པའི་གི་བཤད་བསྡད་པའི་འདི་ནང་ལོགས་ནས་དམག་མི་5000་ཡོད་དུས། སྔོན་མ་ལས་གྲངས་ཀ་ལྡབ་ཙམ་ཅིག་མང་རུ་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གཏོང་དགོས་ཡ་གི་ཨ་མི་རི་ཀ་གི་རྒྱུ་མཚན་འདྲ་དེ་བཤད་རྒྱུ་ཅི་རེད་ཟེར་དུས་ཙམ་པ་ཨ་ནི་གཙོ་བོ་དེ་ཕོ་ལན་ཌི་གི་བདེ་འཇགས་སྲུང་སྐྱོབ་དང་དེ་བཞིན་གི་ཡུ་རོབ་རྒྱལ་ཁབ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་གཙོ་བོ་གཅིག་ཁོ་རང་ཚོ་གི་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲའི་གི་ཨ་ནི་ཅིག་དམག་མི་ཐོད་པ་གཏོང་རྒྱུ་ཟེར་ཡོང་དུས་ཙམ་པ་དམག་མི་ཐོད་པ་གཏོང་རྒྱུ་དང་ཨ་ནི་རྒྱལ་ཁབ་ནང་ལ་དམག་མི་འགྲེམས་འཇོག་བྱེད་རྒྱུ་ཟེར་ཡོང་དུས་ཙམ་པ་ཕྱོགས་གཅིག་ནས་བཤད་ན་ད། ཁོ་རང་ཚོ་གི་མང་ཆེ་བ་བཤད་བསྡད་པའི་གི་ཅིག་རྒྱལ་ཁབ་དེ་གི་བདེ་འཇགས་དང་སྲུང་སྐྱོབ་ཟེར་ནས་བཤད་འདུག་རེད། ཕྱོགས་གཞན་ཞིག་ནས་བཤད་ན། དེ་དང་འབྲེལ་བའི་གི་ཉེ་འགྲམ་གི་རྒྱལ་ཁབ་དེ་ཚོ་ལ་རང་བཞིན་གི་ཡང་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་གཙོ་བོ་དེ་ཅི་སུ་ཆགས་བསྡད་ཟེར་ན་ད་ར་ཤི་ཡ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་གི་གནད་དོན་དེ་དང་འབྲེལ་གྱི་ཐོག་ནས་ཨ་ནི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ད་ལྟ་ར་ཤི་ཡ་གི་རྒྱལ་ཡོངས་བདེ་སྲུང་ལྷན་ཁང་གི་གཙོ་འཛིན་ཕལ་ཆེར་ཡིན་བསམ་ཞིག་ཁོ་ཌེ་མི་ཊི་རི་མེ་ཌེ་ཝེ་ཡིན་ན་དེ་འདྲ་ཅིག་ཡོད་རེད། ད་ཁོ་གིས་དམིགས་བསལ་གྱི་ཉེན་བརྡ་གཏོང་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཞི་བདེ་གི་ཐོག་ནས་ད་ལྟ་བར་དུ་གཉིད་ཁུག་བསྡད་ཡ་དེ་ད་ལེའུ་འདྲ་མ་སོང་ན་རྫོགས་ཚར་རེད་ཟེར་ནས་དེ་རིང་ཁོ་སྐད་ཆ་བཤད་ཡོད་པའི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་གི་རྡོག་རྡོག་ག་རེ་སྟོན་གི་ཡོད་རེད་ཟེར་ཙམ་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་སྔོན་མ་ནས་ཨ་ནི་ཅིག་ད་ཞི་བདེ་བག་ཕེབས་སྒང་ནས་གནས་ཐུབ་ཡ་གི་གནད་དོན་ཅིག་བྱུང་ཡོད་རེད་དེ། ད་ཞི་བདེ་བག་ཕེབས་སྒང་གནས་རྒྱུ་དེ་གི་དུས་ཡུན་དེ་རྫོགས་ཚར་རེད། དེ་རྫོགས་ཚར་རྒྱུ་དེ་ར་ཤི་ཡ་གི་ཨ་ནི་ཞི་བདེ་བག་ཕེབས་དེ་འདུག་མི་བཅུག་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་དྲག་རྒོལ་ཡང་ན་ཉེན་ཁ་བཟོ་རྒྱུ་གི་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ཙམ་མ་ཟད་པའི་གི་ར་ཤི་ཡ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ཨ་ནི་ཀྱི་ཨ་མི་རི་ཀ་གི་དམག་མི་གཏོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་དམག་མི་ཐོབ་པ་ཕོ་ལན་དུ་ནང་གཏོང་རྒྱུ་དེ་ཆེད་དུ་ར་ཤི་ཡ་ལ་ཨ་ནི་ཀྱི་ཉེན་བཀོལ་རྒྱུ་དང་ཨ་ནི་ཀྱི་ཁོ་རང་ཚོ་བར་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་ར་ཤི་ཡ་གི་བར་ལ་ཨ་ནི་ཀྱི་འགལ་ཟླ་ཇེ་ཆེ་བཟོ་རྒྱུ་དང་ཨ་ནི་ཀྱི་ཅི་ཟེར་གི་རུ་གནད་དོན་དེ་ཇེ་ཆེ་གཏོང་རྒྱུ་གི་ལས་ཀ་གཅིག་རེད་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཆེད་དུ་དམིགས་ནས་ཨ་ནི་ཀྱི་རྙོག་དྲ་རྒྱ་ཆེ་ཇེ་ཆེ་གཏོང་རྒྱུ་གི་གནད་དོན་ཡིན་དུས་ཨ་ནི་འདི་ལ་དཔག་པའི་གི་ཨ་ནི་ཀྱི་དགྲ་ལན་དེ་ཁ་གཏད་བཅག་རྒྱུ་དེ་ཨ་ནི་ར་ཤི་ཡ་གི་བྱེད་ཐག་ཆོད་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་ཁོང་ཚོ་བར་ལ་འདི་འདྲའི་གི་ཕོ་ལན་གྱི་ནང་ལོགས་ལ་དམག་མི་གཏོང་ན་དེ་ཉེན་ཁ་ཆགས་རྒྱུ་དང་རྒྱུ་མཚན་ཅི་འདྲ་ཅིག་ཆགས་ཡོད་རེད་ཟེར་ཙམ་པ། ད་གནས་ཚུལ་དང་པོ་དེ་ག་རེ་རེད་ཟེར་ཙམ་པ། གནས་ཚུལ་དང་པོ་དེ་འདྲ་ཡིན་ན་ད་བྱང་ཆིངས་སྒྲིག་འཛུགས་དང་ར་ཤི་ཡའི་བར་ཆ་མཚོན་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་བཤད་ན་རེད། ག་རེ་གི་ཐོག་ནས་ཡིན་ན་འཁོན་འཛིན་ཧ་ཅང་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དཔེ་ཡག་ཤོས་ཅིག་འདྲ་ཡིན་ན་ད་འཛམ་གླིང་གི་གྲང་དམག་དེ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཁོ་རང་ཚོ་བར་ལ་འཇིགས་སྐྲག་དང་ཨ་ནི་ཀྱི་ཕན་ཚུན་འཁོན་འཛིན་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། དེ་ཡིན་དུས་ཙམ་པ་ད་1990་གྲངས་དེ་འདྲ་ཅིག་ནང་ལོགས་ལ་ཡིན་བསམ་ཆོག་ཨ་ནི་ཀྱི་ད་བྱང་ཆིངས་སྒྲིག་འཛུགས་དང་ཨ་ནི་ཀྱི་ར་ཤི་ཡ་གཉིས་བར་ལ་གཙོ་བོ་ཨ་ནི་ཀྱི་ཕར་ཚུར་ད་སྐད་ཆ་བཤད་རྒྱུ་ད་སྐབས་དེ་དུས་ཨ་མི་རི་ཀ་གི་སྲིད་འཛིན་སུ་ཡིན་ན་ཕལ་ཆེར་བིལ་ཁི་ལིན་ཊོན་ཡིན་ན་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། ཁོ་ཡིན་ན་ཁེ་ནེ་ཌི་ཡིན་ན་ད་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་སྐོར་ཚོར་བཤད་རྒྱུ་གཙོ་བོ་དེ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཕར་ད་ཁོ་རང་ཚོ་གི་ཚོགས་མི་དེ་ཚོ་ཕར་རྒྱ་སྐྱེད་གཏོང་ནས་ད་ཕར་ར་ཤི་ཡ་གི་ཤོག་དོ་ཟེར་ཡ་ཅིག་རེད་བ། དེ་འདྲ་མི་གཏོང་ཡ་ལ་ཨ་ནི་ཅིག་ཁས་ལེན་བྱེད་རྒྱུ་དང་ད་གང་ལྟར་དེ་འདྲའི་གི་ཁོ་རང་ཚོ་བར་རུ་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་དེ་འདྲའི་ངོ་མ་སྐད་ཆ་བྱུང་ཡོད་པ་ཡིན་ན་ཆ་ད་ལྟ་ར་ཤི་ཡ་གི་མཐོང་ཚུལ་གཅིག་དེ་ག་རེ་རེད། སྐད་ཆ་གཅིག་དེ་བཤད་བསྡད་རྒྱུ་དེ་སྐྱོན་བརྗོད་གཅིག་དེ་ཅི་བྱེད་ཀྱི་ཡོད་རེད་ཟེར་ཙམ་པ། ད་ད་ལྟ་བྱང་ཆིངས་སྒྲིག་འཛུགས་དེ་ཁ་དན་ཚིག་ལ་མི་གནས་པ་ཁོ་རང་ཚོ་གི་ཚོགས་མི་དེ་ཚོ་རྒྱ་སྐྱེད་ཇེ་ཆེ་གཏོང་གི་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་དེ་ཡིན་ཙམ་པ་ད་རེས་ཀྱི་ཨ་མི་རི་ཀ་གི་དམག་མི་མང་པོ་འདི་འདྲ་ཕོ་ལན་འདི་ནང་གཏོང་རྒྱུ་དེ་ཚོ་ཡིན་ན་ཁོ་རང་ཚོ་གི་ག་ལེ་ག་ལེ་ཨ་ནི་ཅིག་ས་ཆ་དེ་ཚོ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་གནད་དོན་གྱི་རང་བཞིན་གྱི་དེ་གི་རྒྱབ་ལོགས་ལ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་འཁོན་འཛིན་ཆགས་རྒྱུ། ཨ་ནི་ཅིག་ཉེན་བརྡ་གཏོང་རྒྱུ། ཨ་ནི་གནས་ཚུལ་ཛ་དྲག་ཇེ་ཆེ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་དེ་ནས་ཨ་མི་རི་ཀ་གིས་ཕོ་ལན་ཌི་ནང་ལ་དམག་མི་གཏོང་རྒྱུ་རེད། ར་ཤི་ཡ་གིས་རོ་མ་ནི་ཡ་ལ་དྲག་རྒོལ་བྱེད་རྒྱུ་རེད། དེ་བཞིན་གྱི་དེ་ནས་ཆི་ཟེར་གི་རེད་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་མཐའ་གཅིག་ཏུ་སྟབས་ཀྱིས་ཡུ་ཁུ་རེན་གྱི་ཕྱོགས་སུ་ལོག་ནས་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ། ད་གཙོ་བོ་དེ་མཚོན་ཆ་དང་དེ་འདྲ་གི་ཐོག་ནས་རོགས་པ་བྱེད་ཀྱི་ན་ད་གང་ཅིག་གི་ཐོག་ནས་བཤད་ཡོང་དུས་འདི་འདྲ་གི་གནས་ཚུལ་གི་ཁྲོད་ནས་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་སྤྱི་ཡོངས་དང་ཨ་ནི་ཅིག་ཛ་དྲག་ཆེས་ཆེ་ཤོས་འགྲོ་བའི་གི་གནད་དོན་ཅིག་དེ་ཆགས་པ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་ཡིན་ན་ད་ཨ་མི་རི་ཀ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཉེན་བརྡ་ཆེས་ཆེ་ཤོས་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ཆབ་སྲིད་ཨ་མི་རི་ཀ་གི་ད་ལྟ་དམག་མི་གཏོང་རྒྱུ་དེ་ལས་ཀ་བྱེད་བཞིན་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་མ་གཏོགས་དམག་མི་ཚང་མ་ཕ་ནང་ལ་གཏོང་ཟིན་པའི་གི་ད་ལྟ་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ཆབ་སྲིད་དམག་མི་དེ་ཚོ་དོན་དངོས་ཐོག་ལས་ཕོ་ལན་ཌི་ནང་ལ་བཏང་བ་ཡིན་ན་ད་ར་ཤི་ཡ་གི་ག་རེ་བྱེད་གི་རེད་ཟེར། ཁོ་རང་ཚོ་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་དམག་མི་དེ་ཚོ་དོན་ངོ་མ་ཕ་ནང་གཏོང་བ་ཡིན་ན་ནི་ཆེད་དུ་ཨ་ནི་ཅིག་ཁོ་རང་ཚོ་གི་རྩོད་རྙོག་དེ་རྒྱ་སྐྱེད་ཇེ་ཆེ་གཏོང་རེད། དེ་ལ་ཨ་ནི་ཅིག་དེ་ལ་དཔག་པའི་གི་ཁ་གཏད་དགྲ་ལན་ཁོ་རང་ཚོ་གི་བྱེད་ཐག་ཆོད་ཡིན་ཟེར་ལབ་མི་འདུག་དེ་ཡིན་ཙམ་པ་ད་ཁ་གཏད་ག་རེ་བཅག་རྒྱུ་རེད། ཁོ་རང་ཚོ་ཁ་གཏད་བཅག་རྒྱུ་ཅིག་དེ་ཅི་རེད་ཟེར་ན་དྲག་རྒོལ་བྱེད་རྒྱུ་རེད། ད་གཞན་པ་ཅིག་གདམ་ཁ་འདྲ་མ་སོང་ན་མེད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་དྲག་རྒོལ་བྱས་པ་ཡིན་ན་དེ་ནི་གནད་དོན་དེ་ཅི་ཆགས་རེད་ཟེར་ཙམ་པ་ད་ཧ་ཅང་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་འགྲོ་གིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཆུང་དུ་གནས་ཚགས་པ་ཤེས་རྒྱུ་རིགས་གཏན་གཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།